ཨེ་ན་ནི་རེད། འདི་རེད་རེད་འདི་རེད། ང་ཚོ་དུ་ཁོ་དུ་འདི་ཡོད། རེད་འདི་རྟ་ཁ་ཡ་ས་འདི་ནང་རེད་ཁུ་དུ། འདི་འཁོར་པའི་རྟ་མགོ་འདི་ནང་ནས་མི་སྤུ་གོ་དོ། ཧ་མི་གུ་ས་ཆ་ཚོ་མ་དུ་རོ་རུ་བའི་ཚང་མེད་དེ་རེད། ཐེ་རི་ཙི་དང་དུ་ཛ་ཆི་ཚང་། རེ་འདི་རྟ་མགོ་ལུས་དུ་ཡ་ས་དེ་ནས་མི་སྤུ་གོ་དོ་རེ་ན་རྟ་ཁ་དེ་ཧ་མི་གུ་ས་ཆ་ཚོ་མ་དུ་འཁོར་པ་རྒྱ་ཁོ་གི་མི་ན་བཞག་དེ་རེད། ཨོ་ཨ་རེ། འཇིགས་ཀ་འདྲ་ཟི་མེད་དུ་ཨ་རེ་འདི་ར་ཨུ་རེ། ཨ་རེ་འདི་ལ་སྨན་འདྲ་ཟི་ཀི་ཚ་ཟི་དུ་འདི་ར་མེད་ད། འདི་ར་མེད་དུ་འདི་གཉིས་ན་གཉིས་ཡ་ལ་ཨ་རེ་འདི་ར་འུ་ཅི་ཐོ་རེ། ཨ་རེ་ན་གཉིས་ཡ་ལ་འུ་ཅི་ཐོ་རེ། ཨ་རེ་ན་ཆུ་ཆུ་མ་ཟི་རེ། ཨ་རེ་ན་ལ་འདི་གཉིས་སྨན་འདྲ་དུ་དི་ར་ཀི་མི་གཉིས་ས་དུ་མི་ཟི་སྨན་ཀི་ཚ་རེ་གཙོ་འདུ་བ་མ་གྱི་ར་འགྲུ་བྱེད་དུ། ཨ་རེ་བླ་མ་ཡིད་བཞིན་ནོར་འདྲ་ཀི་ཡག་པ་ངན་པ་འཇིག་གི་ཡ་དུ་དངོས་སུ། ད་ཡི་རྒྱ་འགྲོ་དྲ་ཧེ་རུ་པར་ཆེ།